དཔལ་རྒྱལ་དབང་ཀརྨ་པ་མཆོག་གི་དབུ་བཞུགས་ཐོག་ལ་ཡ་དོན་གྲུབ་དབང་ཆེན་ལགས་ལ་ཡ་ཨ་ནི་དེ་རིང་ཀ་ནེག་ཊི་ཀཊ་གི་ནིའུ་ལོན་ཌོན་མངའ་ཁུལ་ལ་ཡ་ཨ་ནི་ཁོང་གི་མཛད་རྗེས་ལ་ཕྱག་འཁྱེར་དང་ད་ག་ནང་བཞིན་ཨ་ནི་མི་མང་ཁྲོད་དུ་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་བཀའ་སློབ་གནང་བའི་སྐབས་ལ་ཡ་ཆོལ་གསུམ་ཆིག་སྒྲིལ་གྱི་ཐོག་ལ་ཡ་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་ཅེས་བཀའ་སློབ་གནང་བ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་དགོངས་གཞིར་བཟུང་བོད་མི་ཚོས་འབད་བརྩོན་གནང་དགོས་པའི་བཀའ་སློབ་ཕེབས་སོང་། དེ་ཡོང་བ་དེ་གཙོ་བོ་དེ་ང་ཚོ་ལ་ཡང་སྤྱི་པའི་དབུ་ཁྲིད་ཟེར་ན་འདྲ་འགོ་ཁྲིད་མཁན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་ཡོད་པ་ནང་བཞིན་གྱི་ཨ་ནི་བོད་མི་རིགས་ལ་ཡང་ཤ་ཞེན་དང་། ཅིག་བོད་མི་རིགས་ལ་ཡང་སེམས་ཁུར་ཡོད་མཁན་མི་མང་པོ་ཞིག་གིས་འབད་བརྩོན་བྱས་པ་བརྒྱུད་བྱས་དེ་འདྲ་བའི་ད་ག་རེ་གོ་སྐབས་བཟང་པོ་ཞིག་ང་ཚོ་བྱུང་ཡོད་རེད། དེ་ཡང་ཨ་མི་རི་ཀའི་བྱང་ཤར་ཀ་ནེག་ཊི་ཀཊ་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་གྲ་སྒྲིག་ཞུས་པ་ལྟར། སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་ནེའུ་ལོན་ཌོན་མངའ་ཁུལ་གྱི་ཚོགས་ཁང་ཆེན་མོ་ཞིག་གི་ནང་དུ་བོད་མི་གཙོ་གྱུར་གྱི་ཕྱི་ནང་དད་ལྡན་པ་བརྒྱ་ཕྲག་མང་པོའི་ཁྲོད་རེས་གཟའ་པ་སངས་དགོང་མོ་བླང་དོར་གྱི་བཀའ་སློབ་བཀའ་དྲིན་ཆེ་བའི་སྐབས། བོད་ཀྱི་སྐད་ཡིག་ལ་སྦྱོང་སྤྱོད་དང་བོད་ཡིག་ལ་དག་སྣང་དགོས་པ། དེ་བཞིན་ཆོལ་ཁ་གསུམ་གྱི་མིང་ཐོག་ནས་འཐེན་འཁྱེར་བྱེད་རྒྱུ་མེད་ཅིང་ཆིག་སྒྲིལ་སྲུང་སྐྱོབ་དགོས་པའི་ལམ་སྟོན་གནང་སོང་། ད་དེ་སྐད་ཆ་དེ་བཤད་ཐུབ་མི་འདུག་བསམ་སོང་། ད་དོན་དག་རྡོག་རྡོག་དེ་གོ་བ་གང་ནས་བརྒྱབ་ནས་མ་བརྒྱབ་ནས་དོན་དག་རྡོག་རྡོག་དེ་ང་ཚོ་ཆིག་སྒྲིལ་ཡོད་ཡ་གལ་ཆེ་ཤོས་རེད། དོན་གྲུབ་དབང་ཆེན་ལགས་ཀྱིས་བློས་གཏོང་ཆེན་པོ་གནང་བར་སྤྱི་མཐུན་ཚོགས་པས་གྲ་སྒྲིག་ཞུས་པའི་གཟེངས་རྟགས་ཤིག་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གི་དྲུང་ནས་གསོལ་སྩལ་གནང་སོང་བས། ཨ་རིའི་དོན་གཅོད་དང་ཁ་ནེ་ཊི་ཀཊ་ས་གནས་བོད་རིགས་ཚོགས་པ། ད་ནང་བཞིན་ད་གཙོ་བོ་དེ་ད་རྒྱལ་བ་ཀརྨ་པ་ལ་མཇལ་རྒྱུ་བྱུང་བའི་སྐལ་བ་བྱུང་བ་ཧ་ཅང་གི་ད་སེམས་ནང་ནས་བཤད་མི་ཤེས་ནི་གི་དགའ་ཚོར་ཆེན་པོ་ཅིག་བྱུང་སོང་། ད་དེ་ང་རང་ཡིན་ན་ད་ང་རང་གཅིག་པུ་མ་ཡིན་པ་ད་བོད་ཀྱི་ནང་ལོགས་ནས་ད་ལྟ་བཙོན་ཁང་ནང་ནས་མྱངས་དང་མྱང་བཞིན་པའི་གི་ཆབ་སྲིད་བཙོན་པ་ཚང་མ་ལ་ད་ཚང་མ་ལ་ཅིག་སྐྱིད་སྡུག་ཉམས་མྱོང་ཟེར་ན་འདྲ། ཨ་ནི་ཁོ་རང་ཚོ་ཡིན་ན་ད་མ་འོངས་པ་ཁོ་རང་ཚོ་ལ་འདི་འདྲའི་གི་ད་གོ་སྐབས་ཅིག་ཐོབ་ཡ་ལ་ངས་སྨོན་ལམ་རྒྱག་གི་ཡོད། མཛད་སྒོའི་ཐོག་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་མི་རི་ཀའི་ནང་གི་བོད་མི་ཚོས་རང་གི་མི་རིགས་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་དགོས་པ། དེ་ནས་སྐབས་བབ་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་གཞོགས་འདེགས་ཞུ་དགོས་པའི་རེ་འདུན་སོགས་བཏོན་གནང་སོང་། ད་སོ་སོ་སོའི་འཚོ་བ་ནི་སོ་སོ་སོས་རང་མགོ་ཐོན་གྱི་འདུག་ད་གང་ལྟར་ག་ཡེ་ཅིག་རེད་དགོས་ལྟོས་དགོས་མེད་བསམ་པ་ཡི་གནས་སྟངས་འདི་འདྲའི་གི་ཐོག་ནས་ང་ཚོ་ཡང་གནས་དུས་ཚོད་རྩིས་བཟོ་འདྲ་འདི་འདྲའི་སྐད་ཆ་གླེང་གི་མེད་འགྲོ་བསམ་པ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་འདི་མེད་ན། ང་གི་བོད་ཀྱི་རྩ་དོན་ཕར་བཞག་ང་ཚོའི་བོད་པའི་སྐད་ཡིག་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དེ་ཕར་ཏག་ཏག་ཅིག་གནས་ཀྱི་རེད་བསམ་པ་ཅིག་ངས་དྲན་གྱི་མི་འདུག་མཛད་སྒོ་དེའི་ཐོག་ལ་བོད་མི་དང་ཕྱི་རྒྱལ་བ་ཙམ་དུ་མ་ཟད། ཕྱི་རྒྱལ་བ་ནང་པ་མང་དག་ཅིག་བཅར་ཡོད་ཅིང་། རིན་པོ་ཆེ་མཆོག་ལ་དགོང་མོའི་གསོལ་ཚིགས་འདེགས་འབུལ་གྱིས་ས་གནས་འདིའི་མཛད་རིམ་གྲུབ་རྗེས་ནིའུ་ཡོག་ཕྱོགས་སུ་ཕྱིར་ཕེབས་གནང་སོང་བས། མཛད་རིམ་གོ་སྒྲིག་གནང་མཁན་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་ཚེ་རིང་ལགས་སུ་ག་འདྲ་བྱུང་སོང་ཞེས་བཀའ་འདྲི་ཞུས་པའི་སྐབས་ཁོང་གིས་འགྲེལ་བརྗོད་འདི་འདྲ་ཞིག་གནང་གི་འདུག། ལགས་སོ། ཨ་ནི་ད་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་དེ་རིང་ང་ཚོ་ལ་ཡ་དེ་ས་གནས་ཁེ་ན་ཌ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་གོ་སྒྲིག་འོག་ལ་ཡ་ད་འདི་རིགས་ཀྱི་ཨ་ནི་རྒྱལ་བ་ཀརྨ་པ་རིན་པོ་ཆེ་པའི་དངོས་གནས་དྲང་གནས་འདི་ཕེབས་ཐུབ་པ་དེ་ང་ཚོ་ཧ་ཅང་གི་པའི་ས་གནས་འདི་ལ་ཡ་ཞེན་ལོག་དང་། ཨ་ནི་མི་མང་ལ་ཡ་བླང་དོར་བཀའ་སློབ་དེ་འདྲའི་དཔེ་མི་སྲིད་པའི་ཨ་ནི་ང་རང་ཚོ་བོད་ཕྱི་ནང་གཉིས་ལ་ཕན་པའི་བཀའ་སློབ་དེ་འདྲའི་མང་པོ་གནང་ཡ་ཞིག་དང་། ཨ་ནི་ཨ་རི་གི་དོན་གཅོད་རྣམ་པ་ཚོ་འདིར་ཕེབས་ཡ་དང་། ཨ་ནི་ད་ལྟ་ང་རང་ཚོ་གི་འཇིགས་བྲལ་གློག་བརྙན་བཟོ་མཁན་ཁོང་ལ་ཡ་ད་དམིགས་བསལ་གྱི་དེ་རིགས་ཀྱི་ཕྱག་རྟགས་ཚུན་ཆད་ལ་ཡ་གནང་བྱས་ནས་དཔེ་མི་མང་ཡིན་ན་དཔེ་རྒྱབ་སྐྱོར་དང་ག་རེའི་ཐོག་ལ་ཡ་ཧ་ལས་པ་གི་ད་དངོས་གནས་སོ་སོ་གི་ཅིག་ནམ་རྒྱུན་དྲན་པ་ཅིག་ལ་ལྷག་ཙམ་དཔེ་ཡག་པོ་ཞེ་པོ་ཅིག་ཆགས་འགྲོ་སོང་ད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཁ་ནེག་ཊི་ཀཊ་ས་ཁུལ་ནས་སྙན་སྒྲོན་ཞུ་གི་ཡོད།